花县温都乡གི་པ་མཚན་ངར་དེ་ནི་ཆོས་ཀྱི་རྒྱལ་མཚན་སྐུ་ཕྲེང་བཞི་བ་འཁྲུངས་ས་འདིའི་མཚམས་རེད་ཟེར། དེ་གི་ཞ་ཞིའི་ལོ་ཆུང་ཆུང་ཡིན་དུས་མགོན་པོ་ཚེ་བརྟན་ཟེར་ཁྲིམས་ཟེར། 1938གི་ཟླ་2པའི་ཚེས་3མ་འཁྲུངས་ནས་ཟེར། འདིའི་མཚམས་ཀྱི་འཁྲུངས་ནས་ཟེར། དེ་འདི་འཁྲུངས་ས་འདི་རེད། འདི་ལུག་ཁང་རེད་ཟེར། གནའ་ངོ་མ་ལུག་ཁང་ཡིན་ཟེར། འདི་རེད། འདི་ཀ་དེ་རྩ་དེ་འཁྲུངས་ནི་རེད་ཟེར། དེ་འདིའི་མཚམས་དེ་ཀ་དེ་མཚམས་དེ་ནི་སྐྱེས་བུ་དམ་པ་མང་བྱུང་ནས་ཡོང་ད་དེར་སྨོན་ལམ་ད་འདི་མོ་བརྒྱབ་ནས་ཁྱེད་རྣམ་པ་ད་འདིའི་མཚམས་ཀྱི་སྨོན་ལམ་རྒྱག་ཟེར། ད་སྨོན་ལམ་འབྲི་ནི་རེད་ཟེར། དེ་དེ་མོ་ཤ་སྤྲོ་བ་གི་དེ་ངོ་མ་ཅང་གི། 1938ལོ་གི་ཟླ་2པའི་ཚེས་3གི་ཉིན་པར་དེའི་མཚམས་ཀྱི་འཁྲུངས་ནས་ཟེར། ཞ་ཞི་དེ་མགོན་པོ་ཚེ་བརྟན་ཟེར་ད། ཐ་ན་ཏི་ཟེར་ཁྲབ་ཏུ་འདི་འདས་འགྱོ་ས་ཆ་གི་སྐོར་ནས་རི་རི་ཁ་ཚེ་གི་1989ལོ་ཟླ་དང་པོ་ཚེས་28ཉིན་པར་འདས་ནི་རེད། ལོ་51མ་བཞུགས་འདྲེ། དེ་འདི་རེད། འདི་ཁང་ཚང་གི་སྒོ་ཁ་ད་འདི་ད་འདི་ན་སྐོར་མ་ལྔ་དྲུག་དྲུག་བདུན་འཇའ་ཡོང་མྱོང་བ་ད་དེ་ལྟར་ང་གི་དུ་ཆ་ད་རུང་འདི་རེད་བཞག་གི་འགྱུར་ལྡོག་མ་སོང་ཟིག་དེ་ཁར་ཚང་གི་སྒོ་ཁ་ད་དུ་ཆ་འདི་ན་རེད། དེ་གི་ཟམ་ཆུ་ད་དུ་ཆ་ཡུལ་ཐོག་ན་ཡག་གི་དེ་ལྷ་ཁང་ད་དུ་ཆ་དེ་ཐོག་ན་ཡོད་ཀྱི་ཟིག་རེད། དེ་དེ་རེད་བཞག་གི་ལོ་གསུམ་ཡིན་དུས་འདི་མཚམས་གི་དེ་གི་རྗེ་སྐུ་འབུམ་ན་ཧ་ར་ཁྱེར་ཏེ་བླ་མ་པཎ་ཆེན་སྐུ་ཕྲེང་དགུ་བ་གི་སྤྲུལ་སྐུ་ཟེར་དེ་ན་ཧ་ར་ཁྱེར་རེ་ད་སྐུ་བདག་གི་བུད་སོང་ནས།